པར་གྱུར་པ་གང་ཡིན་པ། ཞེས་གསུངས་པའི་དོན་གང་ཡིན་ཞེ་ན་བྱ་བ་ཡིན་པ། དེ་ནི་དབང་པོ་དང་ཚོགས་པའི་རྟེན་གྱི་དབང་དུ་བྱས་ནས་གསུངས་པ་ཡིན་པའི་ཕྱིར། དགེ་སློང་། མི་འདི་ནི་ཁམས་དྲུག་པ་ཁམས་དྲུག་པ་ཡིན་ནོ། ཞེས་པའང་། འོ་ད་རེས། སེམས་ཅན་གྱི་རྫས་ཀྱི་གཞི་བསྟན་པའི་ཕྱིར་གསུངས་པ་ཡིན་གྱི། དེ་ཙམ་ཁོ་ན་ནི་མ་ཡིན་ཏེ། སེམས་ལས་བྱུང་བ་རྣམས་མེད་པར་འགྱུར་བར་ཐལ་བའི་ཕྱིར་དང་། སེམས་ཉིད་རྣམ་པར་ཤེས་པ། སེམས་རྣམ་པར་ཤེས་པ་ཉིད་སེམས་ལས་བྱུང་བའང་མ་ཡིན་ཏེ། མདོ་ལས། འདུ་ཤེས་དང་སེམས་པའི་ཆོས་འདི་ནི་སེམས་ལས་འབྱུང་བ། སེམས་ལ་བརྟེན་པ་ཡིན་ནོ་ཞེས་དང་། འོ་འདི་རེད། ཨ་ནི་སེམས་འདོད་ཆགས་དང་བཅས་པ་ལ་སོགས་པ་གསུངས་པའི་ཕྱིར་རོ། ད་དེ་འགྲིག་འདུག་བ། གང་ཚེ་འབྱུང་འགྱུར་རྣམ་པ་གཉིས་ཡིན་ཏེ། ཨ་ནི་ག་རེ་ཡ། ལྷག་མ་གཟུགས་ཅན་དགུ་པོ་ནི་འབྱུང་འགྱུར། ཆོས་ཁམས་ཕྱོགས་གཅིག་ཀྱང་། ད་འབྱུང་བ་འབྱུང་འགྱུར་གྱི་རབ་དབྱེ་ཟེར་ཡ་དེ་ཕྱིར་རེད་བ་ད། འོ་ད་དེ་རེད། འོ་ད་དེ་འབྱུང་བ་འབྱུང་། ཡང་ཁམས་དེ་དག་ལས་གཅོད་པར་བྱེད་པ་སྟ་རེ་ལྟ་བུ་དང་། བཅད་པར་བྱ་བ་ཤིང་ལ་སོགས་པ། ད་ཤིང་སྟ་རེས་ཤིང་བཅད་པ་དེའི་ཚེ་བཅད་བྱ་གཅོད་བྱེད་ཟེར་བ་དང་། ལྟ་བུ་ཉིད་ནི་གཟུགས་དྲི་རོ་རེག་བྱ་ཞེས་བྱ་བ་ཕྱི་རོལ་གྱི་ཁམས་བཞི་པོ་དེ་དག་ཉིད་ཡིན་གྱི། བཅད་བྱ་གཅོད་བྱེད་བརྩི་ཡག་གི་གཞི་དེ་ཕྱི་རོལ་གྱི་ཁམས་བཞི་ག་རེ་ཡིན་པ་ཡ། གཟུགས་བྱས་དྲི་བྱས་རོ་བྱས་རེག་བྱ་སྒྲ་དེ་ཕར་ཕུད། ཕྱི་ཡི་སྐྱེ་མཆེད་རེད་བ། ལྔ་གི་ནང་ནས་ག་རེ་ཕུད། སྒྲ་དེ་ཕར་ཕུད། སྒྲ་ཕུད་པའི་ལྷག་མ་བཞི་པོ་དེ་ལ་བཅད་བྱ་གཅོད་བྱེད་བརྩི་ཡག་ཡོད་ཆགས་རེད། ད་ག་རེ་ཟེར་ན་སྟ་རེའི་ཚོགས་པ་ན་ཡོད་པའི་གཟུགས་དེ་གིས། ཤིང་བཅད་ཀྱི་རེད་ཆགས་རེད། སྟ་རེའི་ཚོགས་པ་ན་ཡོད་པའི་དྲི་དང་རོ་དང་རེག་བྱ་གིས་ཤིང་བཅད་ཀྱི་རེད་ཆགས་རེད། དེ་ནང་བཞིན་བཅད་བྱ་ཡང་ཤིང་གི་ཚོགས་པ་ན་ཡོད་པའི་ཕྱི་ཡི་ཁམས་བཞི་པོ་དེ་སྟ་རེས་བཅད་པར་བྱ་བ་རེད། རེད་བ་ད། སྟ་རེའི་ཚོགས་པ་ན་ཡོད་པའི་སྒྲ་དེ་ཤིང་གིས་བཅད་ཀྱི་མ་རེད་ཆགས་རེད་ད། འོ་ད་བཅད་པར་བྱ་བ་ཉིད་ཡིན་ཏེ། དེ་ནི་འདུས་པའི་རྒྱུན་འབྲལ་བར་བྱུང་བ་དུམ་བུར་བྱེད་པ་ལ་བརྗོད་པ་ན། དབང་པོ་རྣམས་ནི་འབྲལ་བའི་རྒྱུན་གཉིས་སུ་བྱར་མེད་དེ། དབང་པོ་ལ་བཅད་ཡ་མེད་བྱ་བའི་རེད་གསུང་བ་ཁོ་འོད་ལྟར་དྭངས་བ། བྱར་མེད་དེ། ལུས་ལ་སོགས་པ་བཅད་པའི་ཡན་ལག་ལ་དབང་པོ་མེད་པའི་ཕྱིར་རོ། འོ་ན་སྣ་ལ་སོགས་པ་རྩེ་མོ་བཅད་པར་བྱ། རྩེ་མོ་བཅད་པར་བྱ་བ་ན། དེ་དག་གི་རེག་བྱ་འཛིན་པ་ཇི་ལྟར་འགྱུར་ཞེ་ན། བཅད་པའི་སྣ་ཡི་རྩེ་མོ་ལ་སོགས་པས་ནི་རེག་བྱ་མི་འཛིན་གྱི། དེ་དག་སྦྱར་བ་ན་འཛིན་པ་ནི་དབང་པོ་ཅན་གྱི་ལུས་དང་འབྲེལ་བའི་རྒྱས་བྱུང་གི་དབང་པོ་སླར་སྐྱེས་པ་ཡིན་པས་སོ། ཡིན་ནོ་ས་ད་ལས་ཁྱད་མི་འདུག་ཡ། གཅོད་བྱེད་བཅད་པར་བྱ་བ་ཉིད་ཕྱི་རོལ་གྱི་ནི་ཁམས་བཞི་ཡིན་རེད་བས། འོ་ད་ནི་གཅོད་བྱེད་བཅད་པར་བྱ་བ་ནི་ཕྱི་རོལ་གྱི་ནི་ཁམས་བཞི་ཡིན་ཟེར་བ་ད། བཅད་པར་བྱ་བ་ནི་ཨ་ནི་ཕྱི་རོལ་གྱི་ཁམས་བཞི་ཡིན། དེ་བར་དུ་ལས་གསུངས་ངས། དེ་ལས་ཡིན་པ་རེད་བ། ད་གཅོད་བྱེད་བཅད་པར་བྱ་བ་ནི་ཕྱི་རོལ་གྱི་ནི་ཁམས་བཞི་ཡིན་ཅེས། འོ་དེ་རེད། དམིགས་བུ་ལ་སོགས་པའི་མཇུག་མ་བཅད། དམིགས་བུ་ཟེར་ན་ང་རང་ཚོ་འབུ་རེད། རེད་བ་ད། འོ་ད་འབུ་ཡོད་རེད་བ། འོ་ད་དེ་རེད་འབུ། འབུ་དམིགས་བུ་ལ་སོགས་པ་འབུ་རིང་པོ་དེ་འདྲ་འདུག་བ། དུམ་བུ་གཉིས་སུ་བཅད་བཞག་ན་ཡང་། ག་རེ། བསགས་པ་དང་མ་བསགས་པ་འགྲོ་རྒྱུ་རེད་པས། རེག་བྱ་རྣམ་པ་གཉིས་ཡིན་ཏེ། ཡ་དེའི་བར་དུ་ལ་འདུག་པས། ཨ་རེ་དེའི་བར་དུ་བསགས་མ་བསགས་འགྲོ་སོང་འགྲོ་མ་སོང་། ཨ་ལས། ཁམས་18་པོ་དེ་དག་ལས། མིག་ལ་སོགས་པའི་གཟུགས་ཅན་10་ནི་མཐའ་གཅིག་ཏུ་བསགས་པའོ་ས། ལྷག་མ་བརྒྱད་ནི་མ་བསགས་པའོ་ས། འོ་དེ་ཡིན་པ་རེད། རེད་སོང་བ། འོ་དེ་གཟུགས་ཅན་10་ནི་བསགས་མ་བསགས་ཀྱི་རབ་དབྱེ། རེད་བ། འོ་དེ་གཟུགས་ཅན་10་པོ་དེ་བསགས།